ད་འདི་ལ་ཡང་གཉིས་པ་དེ་ལ་སེལ་བ་སྨྲ་བ་ལ་ཐ་སྙད་ཀུན་འཐད་པ་ཟེར། དེ་ལ་ཡང་ནང་གསེས་ས་བཅད་གཉིས་བྱས་ནས་སེལ་བ་སྨྲ་བ་ལ་གཞི་མཐུན་སུ་འཐད་པ་དང་དངོས་དབང་གིས་འཇུག་པ་ལ་མི་འཐད་པའོ། ད་དང་པོ་གཞི་མཐུན་སུ་འཐད་པ་དེ་ལ་དང་པོ་ནི། ཞེས་དེ་གོང་རྩ་བ་བྱས་ན། ད་འདི་ནི་མ། གང་ཚེ་རྣམ་དཔྱོད་གཅིག་སྟོན་ན་ཟེར་ཟེར་ནི་མ་རེད་པས། རྣམ་དཔྱོད་གཅིག་སྟོན་པ་ན། གང་ཚེ་གཞན་མི་སྤོང་བ་ནི། དེས་ན་དེ་ཁྱབ་གཅིག་པུའང་སྣང་། དེ་ཚེ་བློ་ཡི་ངོར་ཞེས་ནི། གཞི་མཐུན་པ་རྣམས་ཉིད་དུ་འགྱུར། སྒྲ་ནི་རྣམ་དཔྱོད་བྱེད་པ་ན། དངོས་པོའི་ཆོས་ལ་རེག་འགྱུར་བ། དེ་ནི་དེ་ལ་ཡོད་ཅེས་བྱའོ། ཡོད་ཅེས་བྱའོ། དངོས་པོ་གཅིག་ནི་རྗོད་བྱེད་མིན། བློ་ལ་སྣང་མིན་སྣང་རུང་ལ། དངོས་པོ་མེད་པས་ངེས་ཕྱིར་རོ། འོ་རེད། ད་དེའི་ཕྱིར་གཞན་སེལ་ཡུལ་ཅན་གྱི། སྒྲ་རྣམས་དང་ནི་བློ་ཉིད་ཀྱང་། སྤྱི་ཡི་ཡུལ་ཅན་དུ་བསྟན་ཏེ། དངོས་པོ་དངོས་ལ་དེ་དག་མི་སྲིད་ཕྱིར། ད་དེ་བ་ཡིན་ས་རེད། འོ་འདུག་ཟེར། ད་དེ་གསུང་དུས་གོང་ལ། དེའི་དོན་དག་དེ་ག་རེ་གསུང་དགོས་པ་རེད་ཟེར་ལབ་ན། དང་པོ་ནི་མེ་ཏོག་འདི་ཨུཏྤ་ལ་སྔོན་པོ་ཞེས་བརྗོད་པ་ན། ད་མེ་ཏོག་འདི་ཨུཏྤ་ལ་སྔོན་པོ་རེད་ཟེར་ལབ་དུས་མེ་ཏོག་འདི་ཨུཏྤ་ལ་དང་སྔོན་པོའི་གཞི་མཐུན་རེད་ཟེར་ལབ་ཡ་ཅིག་གོ་འགྲོ་གི་ཡོད་རེད། བརྗོད་པ་ན་སྔོན་པོའི་སྒྲས་ཡོན་ཏན་དོན་གཞན་དང་ཨུཏྤ་ལའི་སྒྲས་རྫས་དོན་གཞན་བརྗོད་ཀྱི། རྫས་ལ་ཆ་ཤས་མེད་ན་སྒྲ་ཕྱི་མ་དོན་མེད་པའམ་སྒྲ་རྣམ་གྲངས་པ་ལྟ་བུ་ལྡོག་པ་མེད་དོ་ཞེས་བཤད་ན། ད་འདི་ཁ་ཅིག་དཔེར་ན་གྲངས་ཅན་དང་བྱེ་བྲག་པ་དེ་འདྲ་གི་རྩོད་པ་ལྟ་བུ་ཅིག་རེད། ཁོས་ག་རེ་ཟེར་གྱི་ཡོད་རེད་ཟེར་ན་བྱེ་བྲག་པའི་རྩོད་པ་རེད་འདུག་ད་གྲངས་ཅན་དུ་རྒྱག་ཡ་མི་འདུག་མེ་ཏོག་འདི་ནི་ཨུཏྤ་ལ་སྔོན་པོ་རེད་ཟེར་ལབ་དུས་སྔོན་པོ་ཟེར་ཡ་གི་སྒྲ་དེ་གིས་ཡོན་ཏན་དོན་གཞན་ཞིག་བསྟན་གྱི་རེད། ཨུཏྤ་ལ་ཟེར་ཡ་དེ་གི་སྒྲ་དེ་གིས་རྫས་དོན་གཞན་ཞིག་བསྟན་གྱི་རེད། ད་ཁོ་ལ་མང་པོ་ཡོད་རེད། སྤྱི་དོན་གཞན། རྫས་དོན་གཞན། ཡོན་ཏན་དོན་གཞན་ཟེར་མཁན་དེ་ཁས་ལེན་གྱི་རེད། ཡོན་ཏན་དོན་གཞན་དང་རྫས་དོན་གཞན་ཞིག་ཁས་ལེན་བརྗོད་དགོས་ཀྱི་རེད་མ་གཏོགས། དེ་མ་བརྗོད་ན། རྫས་ཆ་མེད་པ་ཅིག་བརྗོད་འགྲོ་གི་རེད། ཡོན་ཏན་ཆ་མེད་པ་ཅིག་དང་རྫས་ཆ་མེད་པ་ཅིག་བརྗོད་འགྲོ་གི་རེད། དེ་བརྗོད་སོང་ན་ཨ་ནི། ཨུཏྤ་ལ་སྒྲ་རྟོག་ཚད་མ་ཕྱི་མ་དོན་མེད་པའམ་སྒྲ་རྣམ་གྲངས་པ་ཐལ་འགྲོ་གི་རེད་ཟེར་དུས། ཨུཏྤ་ལ་འདི་ནི་མེ་ཏོག་འདི་ནི་ཨུཏྤ་ལ་སྔོན་པོ་རེད་ཟེར་ལབ་དུས་མེ་ཏོག་དེ་འདི་ཨུཏྤ་ལ་སྔོན་པོ་ཡིན་པ་བརྗོད་ཡོང་དུས་ཁྱད་ཆོས་ཀུན་བརྗོད་འགྲོ་བ་ཐལ་འགྲོ་གི་རེད། དེ་ཡིན་ཙང་ཨ་ནི་སྒྲ་རྟོག་ཕྱི་མ་དོན་མེད་པ་ཐལ་བའམ་ཡང་ན། མེ་ཏོག་འདི་ནི་ཨུཏྤ་ལ་སྔོན་པོ་ཟེར་ཡ་དེ་དང་འོ་ན་མེ་ཏོག་འདི་ནི་མི་རྟག་པའོ་ཟེར་ཡ་ཨ་ནི། ཚིག་སྔ་ཕྱི་གཉིས་བརྗོད་པ་ཡིན་ན་དེ་གཉིས་ཀྱང་རྫས་དང་ཡོན་ཏན་དོན་གཞན་མ་བརྗོད་ན་ཨ་ནི། རྣམ་གྲངས་པ་ཐལ་འགྲོ་གི་རེད། སྒྲ་བློ་རྣམ་གྲངས་པ་ཐལ་འགྲོ་གི་རེད། ད་རྣམ་གྲངས་པའི་སྐད་ཆ་དེ་ཡི་སྒང་ལ་གཞན་སེལ་ག་དུས་འགྲོ་ཚར་རེད། འདོད་པ་མེད་དོ་ཞེ་ན། སྒྲ་ཡི་སྦྱོར་ཚུལ་དེ་ལྟར་མི་འཐད་པར་ཐལ། གང་གི་ཚེ་སྔོན་པོའི་སྒྲས་རྣམ་གཅོད་གཅིག་ཅིག་སྟོན་པ་ན་ཨུཏྤ་ལ་མི་སྤོང་ཞིང་མི་སྒྲུབ། ཨུཏྤ་ལ་མེ་ཏོག་དེ་ནི་སྔོན་པོ་རེད་ཟེར་ལབ་ཡོང་དུས། རྣམ་གཅོད་སྔོན་པོ་མ་ཡིན་པ་བཅད་ཀྱི་རེད་མ་གཏོགས། ཨུཏྤ་ལ་དེ་བཅད་ཀྱི་ཡོད་མ་རེད་ལ་ཨུཏྤ་ལ་རེད་ཟེར་ནས་སྒྲུབ་ཀྱི་ཡོད་མ་རེད། ཨུཏྤ་ལའི་སྒྲས་ཀྱང་དེ་ལྟར་སྟོན་པ་ན་གཞན་སྔོན་པོ་མི་སྒྲུབ་མི་སྤོང་བ་གནས་པའི་ཕྱིར་ཟེར་དུས་ཨུཏྤ་ལ་རེད་ལབ་པའི་སྒྲ་དེ་གིས་སྔོན་པོ་སྒྲུབ་ཀྱི་ཡོད་མ་རེད་ལ་སྔོན་པོ་བཅད་ཀྱི་ཡོད་མ་རེད། མི་གནས་པ་མི་སྒྲུབ་པ་གནས་པའི་ཕྱིར། སྔོན་པོ་མི་སྒྲུབ་མི་སྤོང་བ་གནས་པའི་ཕྱིར། མེ་ཏོག་འདི་ཨུཏྤ་ལ་སྔོན་པོ་ཞེས་བརྗོད་པ་དེའི་ཚེ། རྟོག་བློ་ཡི་ངོར་བྱས་ནས་གཞི་མཐུན་ཉིད་དུ་འགྱུར་གྱི། མེ་ཏོག་འདི་ནི་ཨུཏྤ་ལ་སྔོན་པོ་རེད་ཟེར་ལབ་དུས། ཁོ་རང་འཛིན་པའི་རྟོག་པ་དེའི་ངོ་ལ། མེ་ཏོག་དེ་ཨུཏྤ་ལ་དང་སྔོན་པོའི་གཞི་མཐུན་དུ་གོ་འགྲོ་གི་རེད། འགྱུར་གྱི། རྫས་ཐ་དད་གཞི་གཅིག་ལ་ལྡན་པའི་དོན་མིན་པར་ཐལ་ཟེར། ཁོ་གཉིས་རྫས་ཐ་དད་པ་གང་ཞིག་ལ་གཞི་གཅིག་ལ་ལྡན་པ་མ་རེད། དེའི་ཚེ་ཨུཏྤ་ལ་སྔོན་པོའི་མེ་ཏོག་དེ་ལྡོག་པ་གཉིས་པོ་ལ་ཁྱབ་པའི་ཆོས་ཅན་གཅིག་ལྟ་བུ་སྣང་ཞིང་། དོན་ལ་ཡང་ཨུཏྤ་ལ་ཡང་ཡིན་སྔོན་པོ་ཡང་ཡིན་པའི་གཞི་མཐུན་ཡིན་པའི་ཕྱིར། བྱས་ཙང་ཨུཏྤ་ལ་མེ་ཏོག་འདི་ནི་ཨུཏྤ་ལ་སྔོན་པོ་རེད་ཟེར་ཡ་གི། ག་ཟེར་དགོས་རེད། སྒྲ་བརྗོད་ཡོང་དུས་གོང་ལ་དེའི་རྗེས་སུ་འབྲང་བའི་རྟོག་པ་དེའི་ངོ་ལ། མེ་ཏོག་དེ་ཨུཏྤ་ལ་དང་སྔོན་པོ་གཉིས་ཀྱི། ལྡོག་པ་གཉིས་པོ་དེ་ཡི། ལྡོག་པ་གཉིས་ཀ་ལ་ཁྱབ་པའི་ཆོས་ཅན་གཅིག་ལྟ་བུ་གཅིག་སྣང་ཡོང་གི་རེད། སྣང་ཞིང་དོན་ལ་ཡང་མེ་ཏོག་དེ་ཨུཏྤ་ལ་ཡང་རེད་ལ་སྔོན་པོ་ཡང་རེད། དེ་ཡིན་ཙང་སྐབས་དེ་ཨུཏྤ་ལ་དང་སྔོན་པོ་གཉིས་ཀའི་གཞི་མཐུན་ཡིན་པ་སྣང་བ་ནང་བཞིན་གྱིས་གྲུབ་བསྡད་ཡོད་རེད། འོ་ན། རང་མཚན་མི་ཐོབ་པར་འགྱུར་རོ་ཞེ་ན། ད་འདི་གི་ཡང་ཁོ། བསམ་བློ་བཏང་ས་འདྲ་པོ་དེ་ག་རེ་རེད་ཟེར་ན། ཤིང་ཞེས་པའི་སྒྲ་དེ་གིས་ཤིང་མ་ཡིན་གཅིག་པུ་གཅོད་ནས། གཞན་ཤིང་གསལ་འདྲ་པོ་དེ་འདྲའི་ཚུར་སྒྲུབ་ཀྱི་མེད་ན། ཨ་ནི་ཤིང་ཞེས་པའི་སྒྲ་ལ་བརྟེན་ནས་ཤིང་གསལ་རང་མཚན་མི་ཐོབ་པ་ཆགས་འགྲོ་གི་འདུག་ཟེར་དོགས་པ་གཞན་དག་ཅིག་སྐྱེ་གི་ཡོད་རེད། འགྱུར་རོ་ཞེ་ན། སྒྲ་ཡི་རྣམ་གཅོད་བྱེད་པ་ན། དངོས་པོའི་ཆོས་ལ་རེག་པར་འགྱུར་བ་ཡིན་ཏེ། སྒྲ་ཁོ་རང་གིས་ཤིང་མ་ཡིན་པ་རྣམ་པར་བཅད་ནས་བརྗོད་ཀྱི་ཡོད་རེད་དེ། དངོས་པོའི་ཆོས་ཤིང་གསལ་རྣམས་རེག་པར་འགྱུར་འགྲོ་གི་རེད། རེག་པར་འགྱུར་བ་ཡིན་ཏེ། དངོས་པོ་ཐོབ་པའི་ནུས་པ་དེ་ནི་སྒྲ་དེ་ལ་ཡོད་པའི་ཕྱིར། དེ་འདྲའི་ཨ་ནི་ཤིང་གསལ་རྣམས་ ལ་འཇུག་པའི་ནུས་པ་དེ་སྒྲ་དེ་ལ་ཡོད་རེད། སྤྱི་གཞན་དངོས་པོ་བ་གཅིག་བརྗོད་པར་བྱེད་པ་ལས་འཇུག་ཡུལ་ཐོབ་པ་མ་ཡིན་པར་ཐལ། སྤྱི་དོན་གཞན་ཨ་ནི་སྒྲ་ཡི་བརྗོད་བྱ་བྱེད་པའི་སྒོ་ནས་ཡུལ་ཐོབ་དགོས་རེད་ཟེར་ཡ་ཞེས་རབ་པ་ཁྱོད་རང་འདོད་པ་ནང་བཞིན་མ་ཡིན་པར་ཐལ། སྤྱི་དོན་གཞན་ཡོད་ན་སྣང་དུ་རུང་བ་ལས་བློ་ལ་སྣང་བ་མ་ཡིན་པའི་ཕྱིར། ཁྱབ་པར་ཐལ། ཡོད་ན་སྣང་དུ་རུང་བ་དངོས་པོ་མ་དམིགས་པ་ལ་མེད་པས་ཁྱབ་པ་ངེས་པའི་ཕྱིར་ཟེར་ཏེ། ད་ང་ཚོ་ནམ་རྒྱུན་འགྲེལ་བཤད་ཡོད་ན་མེད་ན་དེ་རེད། སྤྱི་དོན་གཞན་མེད་དེ་ཡོད་ན་ཚད་མས་མ་དམིགས་པའི་ཕྱིར་ཟེར་ཡ་དེ་རེད། དེ་ཡན་ཆད་རང་འགྲེལ་དུ་བར་ཚིགས་སུ་བཤད་དོ་གསུངས་པ་རེད། ད་འདི་རང་འགྲེལ་གྱི་བར་ཚིགས་སུ་བཤད་དོ་ཟེར་ཡ་དེ་ག་རེ་གསུང་དགོས་རེད་ཟེར་ལབ་ན། རང་འགྲེལ་གྱི་སྐབས་སུ་ད་ལྟ་དེའི་ཚིག་གཞུང་དེ་ཚོ་ད་ལྟ་འདི་སྐབས་སུ་ཁ་དུས་དེ་ལ་ཡ་དེ་ཡོད་མ་རེད། གང་ཅི་རང་འགྲེལ་ཁོ་རང་གི་རང་འགྲེལ་སྐྱོན་ཡོད་མ་རེད། བར་སྐབས་ཀྱི་ཚིགས་སུ་བཅད་པའོ་གསུངས་ནས། དཔེར་ན། གཅིག་གིས་རྣམ་བཅད་སྟོན་པ་ན། གང་ཚེ་གཞན་སྤོང་མི་འཇུག་པ། དེས་ན་དེ་ཕྱིར་གཅིག་ཏུའང་། དེ་ཚེ་བློ་ཡི་ངོར་ཞེན་ནི། གཞན་དུ་སྤངས་ན་ཉིད་དུ་འགྱུར། སྒྲ་ནི་རྣམ་གཅོད་བྱེད་པ་ན། དངོས་པོའི་ཆོས་ལ་རེག་གྱུར་པ། དེ་ནི་དེ་ལ་ཡོད་དོ་ཞེས། ཨ་ནི་བྱའོ་དངོས་གཅིག་བརྗོད་བྱ་མིན། བློ་ལ་སྣང་བ་མིན་མཐོང་ལ། དངོས་པོ་མེད་པར་ངེས་ཕྱིར་རོ། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར་ལ་ཅི། རང་འགྲེལ་གྱི་ནང་ལ་བར་སྐབས་ཀྱི་ཚིགས་སུ་བཅད་པ་ཞིག་ནི་བཞག་བཞག་ཡོད་རེད་གསུངས། ད་འདི་འདྲའི་རང་འགྲེལ་ནང་ལ་ཡང་ཁོ་ཏོག་ཙམ་ཏོག་ཙམ་ཐོན་གྱི་ཡོད་རེད། ཡིན་ན་ཡང་ད་དེའི་འོག་ནས་མར་རང་ལུགས་ལ་བཤད་ཡོང་དུས་དེ་ཡན་ཆད་རང་ཚིག་རང་འགྲེལ་གྱི་བར་ཚིག་ཡིན། བར་ཚིག་དེ་ལ་རང་འགྲེལ་རང་ལུགས་ཀྱི་ཨ་ནི་ཁོ་བར་སྐབས་ཀྱི་ཚིགས་སུ་བཅད་པ་དེ་ལ་ཡང་ཁོ་མར་དགོངས་པ་འགྲེལ་ཡོང་དུས་དོན་དག་དེ་འདྲ་ཞིག་གནས་ཀྱི་འདུག་ད་སྤྱི་ཡི་ཡུལ་ཅན་དུ་གྱུར་པའི་སྒྲ་རྣམས་དང་བློ་ཉིད་ཀྱང་། ཕྱོགས་གླང་གིས་གཞན་སེལ་གྱི་ཡུལ་ཅན་དུ་བསྟན་པ་དགོས་པ་དང་བཅས་པ་བཅད་དེ། དོན་སྤྱི་ཡུལ་དུ་བྱེད་མཁན་གྱི་དོན་སྤྱི་དང་སྒྲ་སྤྱི་ཡུལ་དུ་བྱེད་མཁན་གྱི་སྒྲ་དང་བློ་དེ་ཚོ་རྟོག་པ་དེ་ཚོ་ཨ་ནི་གཞན་སེལ་གྱི་ཡུལ་ཅན་རེད་ཟེར་ཡ་དེ་ལ་དགོས་པ་ག་རེ་ཡོད་རེད་ཟེར་ལབ་ན། གཞན་སེལ་བརྗོད་པ་ལ་གཞི་མཐུན་གསུམ་འཐད་པ་དེའི་ཕྱིར། གཞན་སེལ་ཡུལ་དུ་བྱེད་ན། ཨ་ནི་དཔེར་ན། མེ་ཏོག་འདི་ནི་ཨུཏྤ་ལ་སྔོན་པོའོ་ཟེར་ལབ་དུས། མེ་ཏོག་སྟེང་དུ་ཨུཏྤ་ལ་ཞེས་པའི་སྒྲ་དེ་ཨུཏྤ་ལ་མ་ཡིན་པ་བཅད། སྔོན་པོ་ཞེས་པའི་སྒྲ་དེ་སྔོན་པོ་མ་ཡིན་པ་བཅད་ནས། དོན་དག་མེ་ཏོག་དེ་ཨུཏྤ་ལ་དང་སྔོན་པོ་གཉིས་ཀ་རེད་ཟེར་ཡ་གི་གོ་ཐུབ་ཀྱི་ཡོད་པ་སོང་ཙང་། ཨ་ནི་གཞན་སེལ་བརྗོད་པ་ལ་གཞི་མཐུན་གསུམ་འཐད་པ་དེའི་ཕྱིར། ཨ་ནི་སྤྱི་གཞན་དངོས་པོ་བ་བརྗོད་པ་དགོས་པ་མེད་དེ། དེ་ལ་གཞི་མཐུན་སོགས་དེ་དག་མི་སྲིད་པའི་ཕྱིར། ད་སྤྱི་གཞན་སྤྱི་དོན་གཞན་ཨ་ནི་རྗོད་བྱེད་ཀྱི་སྒྲ་ཡི་ཡུལ་དུ་བྱས་པ་ལ་དགོས་པ་ཡོད་མ་རེད། དེ་ལ་ཨ་ནི་གལ་སྲིད་བརྗོད་བྱ་བྱས་པ་ཡིན་ན་ཨ་ནི་ཡོན་ཏན་དོན་གཞན་དང་རྫས་དོན་གཞན་ལ་སོགས་པ་ན་ཡོད་མ་རེད། དེ་ནི་སྤྱི་དོན་གཞན་མ་གཏོགས་གཞན་སེལ་ཁས་མ་བླངས་པ་ཡིན་ན་ཨ་ནི་གཞི་མཐུན་ལ་སོགས་པ་བརྗོད་པ་དེ་མེད་པ་ཆགས་འགྲོ་གི་རེད། གཞི་མཐུན་དེ་ཙམ་མེད། གཞི་མཐུན་སོགས་དེ་དག་མི་སྲིད་པའི་ཕྱིར་གསུངས་རྒྱུ་ཅི། དེ་གི་སེལ་བ་སྨྲ་བ་ལ་ཐ་སྙད་གཞི་མཐུན་གསུམ་འཐད་པ་གསུངས་དེ་རེད། ད་གཉིས་པ་ལ་གསུངས་ཡ་དེ་རེད། གཉིས་པ་དེ་དངོས་དབང་གི་འཇུག་པ་ལ་འཇུག་པ་མི་འཐད་པ་ཟེར། དངོས་དབང་གི་འཇུག་པ་ལ་མི་འཐད་པ་ཟེར་དེ་རེད། དེ་ལ་ཡང་ནང་གསེས་ས་བཅད་བྱས་ན་གཞི་མཐུན་མི་སྲིད་པ་དང་སྤྱི་སྒྲ་མི་འཐད་པ་དང་སྤྱི་བློ་མི་འཐད་པ་གསུམ་བྱས། དང་པོ་ལ་གྲངས་ཅན་གྱི་ལུགས་དགག་པ། ད་གཞི་མཐུན་མི་སྲིད་པ་ཟེར་ཡ་དེ་ལ་གྲངས་ཅན་གྱི་ལུགས་དགག་པ་དང་བྱེ་བྲག་པའི་ལུགས་དགག་པ་གཉིས་བྱས། ཨ་ནི་གྲངས་ཅན་གྱི་ལུགས་དགག་པ་ནི། ད་གྲངས་ཅན་གྱི་ལུགས་དགག་པ་དེ་ལ་རྩ་བ་བྱས་ན། འདི་རེད་ཤག་དངོས་པོའི་ངོ་བོ་གཅིག་ཉིད་ཕྱིར། ངོ་བོ་ཐ་དད་བློ་གང་ལས། གཅིག་ནི་རྗེས་སུ་འགྲོ་ལྡོག་གི། དོན་གཅིག་སྤྱོད་ཡུལ་ཅན་མ་ཡིན། དེ་ཡིན་པ་རེད། ད་འདི་ག་རེ་གསུང་གི་འདུག་ཟེར་ལབ་ན། སྔོ་སེར་གྱི་ངོ་བོ་ཐ་དད་དུ་བློ་མ་འཁྲུལ་བ་ལ་སྣང་བ་གང་ལས་ཡིན་ཏེ་མི་འཐད་པར་ཐལ། སྔོན་པོའི་དངོས་པོའི་ངོ་བོ་དང་སེར་པོའི་རང་བཞིན་གཅིག་ཡིན་པའི་ཕྱིར། གྲངས་ཅན་ཁྱོད་རང་ལྟར་ན། སྔོན་པོ་དང་སེར་པོ་གཉིས་པོ་དེ་བློ་མ་འཁྲུལ་བ་ལ་སོ་སོར་སྣང་བ་དེ་འཐད་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁྱོད་རང་གིས་སྔོན་པོའི་རང་བཞིན་གང་ཡིན་པ་སེར་པོའི་རང་བཞིན་དང་། སེར་པོའི་རང་བཞིན་གང་ཡིན་པ་སྔོན་པོའི་རང་བཞིན་རེད་ཟེར་ལབ་ནས་སྔོ་སེར་གཉིས་ངོ་བོ་གཅིག་དེ་ཁས་ལེན་གྱི་འདུག་བ། དེ་ཁོ་ཁས་ལེན་གྱི་རེད། སྔོན་པོའི་རང་བཞིན། སེར་པོའི་རང་བཞིན་ལ་རྗེས་སུ་འགྲོ་བ་དང་ལྡོག་པ་གཉིས་ཀ་ཡིན་པར་ཐལ། བློ་མ་འཁྲུལ་བའི་རང་བཞིན་སོ་སོར་དམིགས། དེ་གཉིས་རང་བཞིན་གཅིག་ཡིན་པའི་ཕྱིར་གསུངས། རེད་པ། ཁྱོད་རང་ལྟར་ན་ཟེར་བ་རེད། ཨ་ནི། སྔོན་པོའི་རང་བཞིན་དང་སེར་པོའི་རང་བཞིན་གཉིས་པོ་དེ་ཕན་ཚུན་རྗེས་སུ་འགྲོ་གི་རེད། སྔོན་པོ་དེ་སེར་པོ་ལ་རྗེས་སུ་འགྲོ་གི་རེད། སེར་པོ་སྔོན་པོ་ལ་རྗེས་སུ་འགྲོ་གི་རེད་ཟེར་ནས་ཁས་བླངས། ཡང་སེར་པོ་སྔོན་པོ་ལས་ལྡོག་པ་རེད། སྔོན་པོ་སེར་པོ་ལས་ལྡོག་པ་རེད་ཟེར་ལབ་ནས་རྗེས་སུ་འགྲོ་ལྡོག་གཉིས་ཀ་ཁས་ཡིན་པར་ཐལ་ཟེར། དོན་དག་རྡོག་རྡོག་དེ་ལ་སྔོ་སེར་གཉིས་པོ་དེ་རང་བཞིན་གཅིག་ཡང་ཡིན། རང་བཞིན་ཐ་དད་ཡང་ཡིན་ཟེར་ཁྱོད་རང་བྱས་ན་ཁས་ལེན་དགོས་པར་ཐལ། དགོས་པར་ཐལ། ག་རེ་ཟེར་ན་བློ་མ་འཁྲུལ་བའི་རང་བཞིན་སོ་སོར་དམིགས་པ་ཡིན་ཙང་། བློ་མ་འཁྲུལ་བའི་དམིགས་ན་ཡོད་དགོས་ཀྱི་རེད། དེ་འདྲ་ཡིན་ཙང་རང་བཞིན་སོ་སོ་བ་ཆགས་འགྲོ་གི་འདུག་ཁྱོད་རང་གི་ཁས་བླངས་ཀྱི་ཐོག་ནས་ཤེས་བྱ་ཐམས་ཅད་ཨ་ནི་རང་བཞིན་གཅིག་ཡིན་ཟེར་གྱི་ཡོད་རེད། དེ་ཡིན་ཙང་རང་བཞིན་གཅིག་ཡིན་པ་ཁས་བླངས་ཀྱི་ཐོག་ནས་ཡོང་གི་འདུག་བློ་མ་འཁྲུལ་བའི་སོ་སོར་དམིགས་པའི་ཆ་ནས་རང་བཞིན་ཐ་དད་ཡིན་པ་ཁས་ལེན་དགོས་ཀྱི་འདུག་དེ་ལྟར་ན་རྗེས་སུ་འགྲོ་བ་དང་ལྡོག་པ་གཉིས་ཀ་ཁས་ལེན་དགོས་ཀྱི་འདུག་གཅིག་ག་དོན་གཅིག་གཞི་གཅིག་ལ་རྗེས་སུ་འགྲོ་ལྡོག་གཉིས་ཀའི་སྤྱོད་ཡུལ་ཅན་དུ་རུང་བ་མ་ཡིན་པར་ཐལ་ཟེར། ད་གང་དེ་རེད་བ། འདོད་ན་མི་རིགས་པར་ཐལ། དོན་གཅིག་གཞི་གཅིག་ལ་རྗེས་སུ་འགྲོ་བ་དང་འགྲོ་ལྡོག་གཉིས་ཀའི་སྤྱོད་ཡུལ་ཅན་དུ་རུང་བ་མ་ཡིན་པར་ཐལ། གྲངས་ཅན་གྱི་ལུགས་སྔར་བཤད་པ་ལས་འདི་ཡི་དོན་ཤེས་པར་འདོད་པ། དོན་གཅིག་གཞི་ཨ་ལས་འདོད་ན་མི་རིགས་པར་ཐལ། དོན་གཅིག་གཞི་གཅིག་ལ་རྗེས་སུ་འགྲོ་ལྡོག་གཉིས་ཀའི་སྤྱོད་ཡུལ་ཅན་དུ་རུང་བ་མ་ཡིན་པའི་ཕྱིར། ད་དེ་རེད། ག་རེ་རེད་ཟེར་ལབ་ན། གང་ལ་རྗེས་སུ་འགྲོ་ལྡོག་གཉིས་ཀ་ཡིན་ཟེར་ཁྱོད་རང་ཁས་ལེན་ན་འགྲིག་གི་མ་རེད། དོན་གཅིག་དེ་གཞི་གཅིག་ལ་རྗེས་སུ་འགྲོ་ཟེར་ལབ་དུས་ཁོ་གཉིས་གཞི་མཐུན་ཡོད། གཞི་གཅིག་ལ་རྗེས་སུ་འགྲོ་བ། རྗེས་སུ་ག་ས་གཞི་གཅིག་ལ་རྗེས་སུ་མི་འགྲོ་ལྡོག་ལབ་དུས་གཞི་མཐུན་མེད། ལབ་དུས་དེ་གཉིས་ཀ་གཞི་མཐུན་ཡོད་པ་དང་མེད་པ་གཉིས་ཀ་ཁས་ལེན་ན་འགྲིག་གི་མ་རེད། དེ་ཡིན་ཙང་། གཞི་མཐུན་མི་སྲིད་པ་དེ་ལ་ཐལ་བ་དེ་ལ་ད་གྲངས་ཅན་ཁྱོད་རང་ནང་བཞིན་བྱས་ན་ཡང་དེ་འདྲ་གི་གཞི་མཐུན་མི་སྲིད་པ་ཐལ་བ་ཅིག་འདུག་ཟེར་དེ་རེད། གྲངས་ཅན་གྱི་ལུགས་སྔར་བཤད་པ་ལས་འདི་ཡི་དོན་ཤེས་པར་བྱའོ། རང་བཞིན་གཅིག་ཡིན་ཟེར་ཡ་དེ་གྲངས་ཅན་གྱི་ལུགས་སྔར་ག་པར་བཤད་ཡོད་རེད་ཟེར་ལབ་ན། བདག་ཡོད་ཀྱི་སྐབས་སུ་ལ་ཡ། གྲངས་ཅན་གྱི་ནི་ཤེས་བྱ་25་འདོད་སྟངས་དང་། ཨ་ནི་དེའི་ནང་ལོགས་ལ་ཡ། ཨ་ནི་རང་བཞིན་རྣམ་གཅོད་དེ་ཚོའི་འགྲོ་སྟངས་དེ་ཚོ་གང་ག་ཡི་སྒང་ལ་ཡ་གཅིག་གསུངས་ཡོད་རེད། དེ་ལས་ནི་དེ་འདི་ཡི་དོན་ཤེས་པར་བྱའོ། འོ་འདུག་སེ་བྱས། གྲངས་ཅན་གྱི་ལུགས་དགག་པ་དེ་བྱས། ད་བྱེ་བྲག་པའི་ལུགས་དགག་པ་ནི། ཤ་པ་དང་ཤིང་གཉིས་རྫས་དབྱེར་མེད་པའི་གཞི་མཐུན་གྱི་ཐ་སྙད་དག་ཀྱང་རྒྱུ་མེད་དུ་འགྱུར་བར་ཐལ། སྤྱི་གསལ་རྫས་ཐ་དད་པར་འགྱུར་བའི་ཕྱིར། ཤ་ཤུག་གཉིས་པོ་དེ། རྫས་དབྱེར་མེད་པའི་གཞི་མཐུན་རེད་ད། གང་ཅི་རྫས་ཐ་དད་མ་ཡིན་པ་རྫས་གཅིག་པའི་གཞི་མཐུན་རེད། ཡིན་ན་ཡང་ཤ་པ་ཤིང་རེད་ཟེར་ཡ་གི་རྫས་དབྱེར་མེད་པའི་གཞི་མཐུན་གྱི་ཐ་སྙད་རེད་དེ། གོ་སོང་། ཤ་པ་ཤིང་རེད་ཟེར་ཡ་ད་ག་རང་ཤ་ཤུག་གཉིས་རྫས་དབྱེར་མེད་པའི་གཞི་མཐུན་བསྟན་གྱི་ཡོད་རེད། དེ་འདྲའི་གཞི་མཐུན་གྱི་ཐ་སྙད་དེ་ཁྱོད་རང་ལྟར་ན་རྒྱུ་མེད་དུ་འགྱུར་བར་ཐལ། འགྱུར་བ་དང་སྤྱི་གསལ་རྫས་ཐ་དད་པར་འགྱུར་བའི་ཕྱིར། རེད་པ། སྤྱི་དང་གསལ་བ་གཉིས་རྫས་ཐ་དད་པར་བཞག་གི་ཡོད་པ་སོང་ཙང་རྫས་དབྱེར་མེད་པའི་གཞི་མཐུན་གྱི་ཐ་སྙད་དེ་ཨ་ནི་རྒྱུ་མེད་དུ་ཆགས་འགྲོ་གི་རེད། རང་ལ་ཉེས་པ་མེད་པར་མདོར་བསྟན་པ་ནི་ཟེར། ད་བྱེ་བྲག་པའི་ལུགས་དེ་བཀག་ནས། ད་དཔལ་ལྡན་ཆོས་གྲགས་རང་གི་ལུགས་ལ་ཡང་ཉེས་པ་མེད་པར་མདོར་བསྟན་པ་ནི། གསལ་བ་སྨྲ་བ་ལ་སྤྱི་གཞི་མཐུན་མི་འཐད་པའི་ཐལ་འགྱུར་གྱི་ཉེས་པ་དེ་དག་མེད་པར་ཐལ། རིགས་མཐུན་དང་རིགས་མི་མཐུན་ལས་ལྡོག་པ་གསལ་བ་ཀུན་ལ་ཡོད་པའི་ཕྱིར། ད་དེ་དཔེ་གསལ་པོ་རེད། རེད་པ། དཔེར་ན། བུམ་པ་ལྟ་བུ་ཅིག་ཡིན་ན། རང་དང་དངོས་པོ་ཡིན་པ་རིགས་མཐུན་པ། སྒྲ་ལྟ་བུ་ཡིན་པ་ལས་ལོག་སྟེ་ཡོད་རེད། དངོས་པོ་ཡིན་པ་རིགས་མཐུན་པ། རེད་པ། དངོས་པོ་ཡིན་པ་རིགས་མཐུན་པ་སྒྲ་ལྟ་བུ་ལས་ལོག་པའི་ཨ་ནི་སྒྲ་མ་ཡིན་པའི་ལྡོག་པ་གཅིག་དང་། དངོས་པོ་ཡིན་པ་རིགས་མི་མཐུན་པ། འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་ལས་ལོག་པའི། རིགས་མི་མཐུན་པ་ལས་ལྡོག་པའི་ལྡོག་པ་གཉིས་ཡོད་རེད། དེ་ཡིན་ཙང་གཞི་བུམ་པ་ལྟ་བུ་དེ་སྒྲ་མ་ཡིན་པ་དང་ནམ་མཁའ་མ་ཡིན་པའི་གཞི་མཐུན་དུ་ཁས་བླངས་པ་ལ་འགལ་བ་ཁྱོན་ནས་མེད་པ་དང་། ཁ་སོ་གོ་རེད། སྐྱོན་ཁྱོན་ནས་མེད་པ་ཞིག་རེད། དེ་ཡིན་ཙང་སྤྱི་གཞི་མཐུན་མི་འཐད་པའི་ཐལ་འགྱུར་གྱི་ཉེས་པ་དེ་ཡོད་མ་རེད། སྤྱི་དང་གཞི་མཐུན་གང་ག་འཐད་ཀྱི་རེད། དཔེར་ན་གཞི་བུམ་པ་ལྟ་བུ་གཅིག་གི་སྟེང་དུ་མ་ཞིག་པ་ལས་ལོག་པའི་ལྡོག་པ་ཞིག་པ་ལྟ་བུ་སྤྱི་གཅིག་དང་། ཁོ་རང་གི་སྤྱི་ཡིན་པ་གཅིག་དང་། སྒྲ་མ་ཡིན་ལས་བུམ་པ་མ་ཡིན་པ་ལས་ལྡོག་པའི་བུམ་མ་ཡིན་ལྟ་བུ། ཁོ་རང་གི་དཔེར་ན་རེད་པ་སྤྱི་མ་ཡིན་པ། བུམ་མ་ཡིན་ལས་ལོག་པའི་ལོག་པ་ལྟ་བུ་ཁོ་རང་དང་དོན་གཅིག་ཡིན་པ་རེད་པ། ད་བུམ་པ་མ་ཡིན་པ་ལས་ལོག་པའི་ལོག་པ་དེ་བུམ་པ་དང་དོན་གཅིག་རེད་པ། དེ་འདྲས་ཀྱི་ཁོ་རང་གི་སྟེང་དུ་ལྡོག་པ་སྤྱི་དང་བྱེ་བྲག་གི་ཆ་ཆེ་ཆུང་ཡོད་མཁན་གྱི་ལྡོག་པ་ཆ་ཆེ་ཆུང་གཉིས་ཁོ་རང་གི་གཞི་མཐུན་དུ་གྲུབ་བསྡད་ཡོད་རེད། དེ་ཡིན་ཙང་རིགས་མཐུན་དང་རིགས་མི་མཐུན་པ་ཀུན་ལས་ལྡོག་པ་ཡིན་ཙང་གཞི་མཐུན་མི་སྲིད་པའི་ཉེས་པ་དེ་རང་ལུགས་ལ་ཡོད་མ་རེད། རང་ལུགས། དཔལ་ལྡན་ཆོས་གྲགས་རང་གི་ལུགས་དེ་བྱས། ད་རྒྱས་པར་བཤད་པ་ནི། སྤྱི་གཞན་མེད་ན། སྤྱི་སྒྲ་ཐུན་མོང་བ་སྦྱར་བ་དགོས་པ་མེད་པར་འགྱུར་རོ་ཞེ་ན། རེད་པ། སྤྱི་དོན་གཞན་མེད་པ་ཡིན་ན། ཨ་ནི། བུམ་པ་ལྟ་བུ་ལ་སྤྱིའི་སྒྲ། ཨ་ནི་ཕའི་ཐུན་མོང་བ་སྦྱར་བ་ལ་དགོས་པ་མེད་པར་འགྲོ་གི་རེད་ཟེར་ལབ་ན། བུམ་གསལ་ཐ་དད་པ་འབྲས་བུ་རིགས་གཅིག་པ་དག་ལ། བུམ་གསལ་ཐ་དད་པ་ཆུ་སྐྱོར་བའི་འབྲས་བུ་རིགས་གཅིག་ཏུ་བྱེད་པ་རིགས་གཅིག་པ་གང་ག་བུམ་པ་གསལ་བ། ཙན་དན་གྱི་བུམ་པ་ཡིན་ན་འདྲ། ཤུག་པའི་བུམ་པ་ཡིན་ན་འདྲ། ཀ་བ་བུམ་པ་ཡིན་ག་ས་དེ་གསེར་གྱི་བུམ་པ་ཡིན་ན་ཟངས་ཀྱི་བུམ་པ་ཡིན་ན་ག་རེ་ཡིན་ན་ཡང་། འབྲས་བུ་ཆུ་སྐྱོར་བ་དེ་བྱེད་པ་དེ་རིགས་གཅིག་པ་ཅན་རེད། ཆུ་སྐྱོར་བ་བྱེད་པ་འབྲས་བུ་རིགས་གཅིག་པ་ཅིག་དག་ལ། རྒན་པོ་བརྡ་ཤེས་པས་བུམ་པ་ཞེས་པའི་སྒྲ་གཅིག་བརྡ་ཤེས་པ་ཆོས་ཅན། རྒན་པོ་བརྡ་ཤེས་དེ་ངས་དེ་འདྲ་གི་བུམ་པ་ཞེས་པའི་བརྡ་སྦྱར་བ་རེད། ཁོང་ཚོ་གང་ག་ལ་གཅིག་པ་སྦྱར་བ་རེད། དགོས་པ་ཡོད་དེ། ཆུ་སྐྱོར་བ་དེ་ཡི་འབྲས་བུ་ཡོངས་སུ་བསྟན་པའི་ཆེད་ཡིན་པའི་ཕྱིར། དེ་ཁོ་ཆུ་སྐྱོར་གྱི་དོན་བྱེད་ནུས་པའི་ཆ་ནས་ཁོ་ལ་བུམ་པ་ཞེས་བཏགས་པ་རེད་མ་གཏོགས་ཙན་དན་དང་ཨ་ནི་ཤུག་པ་དང་གཅིག་གསེར་དང་ཟངས་ཀྱི་ཁྱད་པར་དེ་ནི་ཁྱད་ཡོད་མ་རེད། བུམ་པ་ཡིན་པ་ལ་གཅིག་པ་རེད། བུམ་གསལ་རྣམས་ལ་སྤྱི་སྒྲ་སྦྱོར་བའི་རྒྱུ་མཚན་ཡོད་དེ། བུམ་གསལ་ཙན་དན་གྱི་བུམ་པ་ལྟ་བུ་ལ་བུམ་པ་ཟེར་ནས་སྤྱི་སྒྲ་སྦྱོར་བའི་རྒྱུ་མཚན་ཡོད་དེ། ཆུ་སྐྱོར་བ་དེ་ཡི་འབྲས་བུ་མེད་པ་ཅན་ལས་ལྡོག་པ་འབྲས་བུ་ཡོད་པ། ཨ་ནི་རང་རྒྱུ་ལས་སྐྱེས་པ་ཅན་ཡིན་པའི་ཕྱིར་ཟེར་ལབ་དུས་ཆུ་སྐྱོར་བ་དེ་ཡི་འབྲས་བུ་མེད་པ་ཅན་ལས་ལྡོག་སྟེ་འབྲས་བུ་ཡོད་པ་དེ་ཁོ་རང་རང་གི་རྒྱུ་ལས་ཁོ་བུམ་པ་གྲུབ་ཙམ་ཉིད་ནས་ཆུ་སྐྱོར་བའི་འབྲས་བུ། ཆུ་སྐྱོར་བའི་དོན་བྱེད་ནུས་པའི་ངོ་བོ་གཅིག་ཏུ་གྲུབ་བསྡད་ཡོད་རེད། གཞན་སེལ་མེད་ན་སྤྱི་གཞན་ནམ་ཡང་མེད་པས་གསལ་བ་སོ་སོ་ལ་བརྡ་སྦྱོར་དགོས་པར་འགྱུར་ལ། དེ་ལྟ་ན་མི་རིགས་ཏེ། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར་དངོས་པོ་ལ་བརྡ་སྦྱོར་བ་རུང་བ་མིན་པར་ཐལ། དངོས་པོ་ཀུན་རང་རང་གི་ངོ་བོ་ལ་གཞན་དང་མ་འདྲེས་པར་གནས་པའི་ཕྱིར། ད་དེ། གཞན་སེལ་མེད་ན། ནི། སྤྱི་དོན་གཞན་ཡང་ཡོད་མ་རེད། ད་གཞན་སེལ་ཡང་མེད། སྤྱི་དོན་གཞན་ཡང་མེད། དེ་འདྲ་ཡིན་པ་སོང་ཙང་དེ་ནི་ད་བརྡ་རྒྱག་ཡོང་དུས་གོང་ལ་གསལ་བ་རེ་རེ་བཞིན་དུ། དཔེར་ན་ཙན་དན་གྱི་བུམ་པ། ཨ་ནི་ཤུག་པའི་བུམ་པ། ཨ་ནི་ཟངས་ཀྱི་བུམ་པ། གསེར་གྱི་བུམ་པ། ཨ་ནི་དཀར་ཟལ་བ་ལང་། ནག་སྒུར་ལ་ཡང་བ་ལང་ཟེར་ནི་རེ་རེ་ལ་ཡང་བརྡ་འཇོག་དགོས་ཀྱི་རེད། འཇོག་དགོས་པ་འགྱུར་ལ། དེ་ལྟ་ན་འགྲིག་གི་མ་རེད། དེ་ལྟ་ན་མི་རིགས་ཏེ། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར་དངོས་པོ་ལ་བརྡ་སྦྱོར་བ་རུང་བ་མིན་པར་ཐལ། དངོས་པོ་ཀུན་རང་རང་གི་ངོ་བོ་ལ་གཞན་དང་མ་འདྲེས་པར་གནས་པའི་ཕྱིར། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པ། ཨ་ནི་དངོས་པོ་ལ་དཔེར་ན་དངོས་དབང་གིས་བརྡ་རྒྱག་གི་ཡིན་ན་འགྲིག་གི་མ་རེད། ག་རེ་ཟེར་ན། དངོས་པོ་གང་དང་གང་ན་ཡིན་ན་ཡང་རང་གི་ངོ་བོ་འཛིན་པའི་ཆོས་རེད་དང་། རང་རང་གི་ངོ་བོ་ལ་འཛིན་དུ་ཡོད་པ་སོང་ཙང་རང་གི་ངོ་བོ་དེ་གཞན་དང་མ་འདྲེས་པ་ཨ་ནི་ཐུན་མོང་མ་ཡིན་པ་འབྱེད་པར་བྱེད་པའི་ཨ་ནི་ངོ་བོ་རེ་རེ་རེ་ཡོད་པའི་ཆགས་ཀྱི་རེད། དེ་ཡིན་ཙང་དཔེར་ན་བུམ་པ་ཟེར་བརྗོད་ཡོང་དུས་གོང་ལ་བུམ་པ་དེ་ཉིད་གཞན་དང་མ་འདྲེས་པ། བུམ་པ་མ་ཡིན་པའི་གཞི་གང་དང་ཡང་མ་འདྲེས་པ་འབྱེད་པར་བྱེད་པའི་བུམ་པ་ཁོ་རང་གི་རང་གི་ངོ་བོ་འཛིན་པའི་ཆོས་ཅིག་ཡིན་པ་སོང་ཙང་ཨ་ནི་རང་ཉིད་བརྗོད་ཡོང་དུས་རང་མ་ཡིན་རྣམ་པར་བཅད་པའི་སྒོ་ནས་བརྗོད་དགོས་ཀྱི་རེད། དེ་ཡིན་ཙང་ཨ་ནི་གཞན་སེལ་ངེས་པ་དེ་ཁས་ལེན་དགོས་ཀྱི་རེད་ཟེར་ཡ་དེ་འགྲོ་གི་ཡོད་རེད་ད། ཁྱབ་སྟེ། དེ་མིན་རྣམ་པར་བཅད་པ་ལ་མི་ལྟོས་ན་གསལ་བ་མཐའ་ཡས་པ་ཐ་དད་པ་དག་མི་ཤེས་ལ་བསྟན་པ་དཀའ་བའི་ཕྱིར། ཞེས་དང་། གཅིག་བྱས། སྒྲུབ་བྱེད་གཅིག་རེད། ཨ་ནི། ཆོས་གང་དང་གང་ཡིན་ན་ཡང་ཁོ་རང་བརྗོད་པའི་སྒྲ་དེ་གིས་རང་མ་ཡིན་རྣམ་པར་བཅད་པའི་སྒོ་ནས་བརྗོད་དགོས་ཀྱི་རེད། མི་བརྗོད་ན། ཨ་ནི། སྐྱོན་གསུམ་ཡོད་རེད། སྐྱོན་གསུམ་ག་རེ་ཡོད་རེད་ཟེར་ལབ་ན། གསལ་བ་མཐའ་ཡས་པ་ཟེར་དུས་དཔེར་ན་བ་ལང་དཀར་ཟལ་ནག་སྒུར་ལ་སོགས་པ་དང་བུམ་པ་ཀ་བ་ཟངས་བུམ་གསེར་བུམ་ལ་སོགས་པ་དེ་ཚོ་གསལ་བ་མཐའ་ཡས་པ་ཡོད་པ་སོང་ཙང་དེ་དག་མཐའ་ཡས་པ་དག་མི་ཤེས་ལ་བསྟན་པ་དཀའ་བའི་ཕྱིར་དང་། ད། བརྡ་རྒྱག་ཡོང་དུས་དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་ན་རེ་རེ་བཞིན་དུ་ཚུར་འཁྱེར་ཡོང་ནས་མི་ཤེས་ལ་བསྟན་དགོས་ཀྱི་རེད། རེ་རེ་བཞིན་དུ་མི་ཤེས་ལ་བསྟན་ནས་མི་དེ་ལ་བརྡ་སྤྲོད་བྱེད་དགོས་ཀྱི་ཡོད་ན། ད་ཁྱོད་མི་དེ་གིས་པའི་སྒྲོ་འདོགས་གཅོད་པའི་མཐའ་ཆོད་ཡ་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ན་མི་ཤེས་ལ་བསྟན་པ་དཀའ་བའི་ཕྱིར་དང་། དེ་མ་ཡིན་བཅད་མ་བྱས་ན་ཡང་དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་ན་གཞན་དང་མ་འདྲེས་པ་བསྟན་མི་ནུས་པའི་ཕྱིར་དང་། ད། དཔེར་ན་བུམ་པ་ཞེས་བརྗོད་པ་ལྟ་བུ་ཅིག་བརྗོད་ཡོང་དུས་གོང་ལ་བུམ་པ་དེ་རང་མ་ཡིན་རྣམ་པར་བཅད་པའི་སྒོ་ནས་བརྗོད་ཐུབ་ཀྱི་མེད་ན། ད་བུམ་པ་ཡིན་པ་དེ་གཞན་དང་དཔེར་ན་ཀ་བ་ལ་སོགས་པ་དང་ཁོ་རང་བུམ་པ་བརྗོད་འདོད་ཀྱི་ཡོད་རེད། བརྗོད་མི་འདོད་པའི་ཀ་བ་ལ་སོགས་པ་གཞན་དང་མ་འདྲེས་པ་བསྟན་མི་ནུས་པའི་ཕྱིར། གཞན་དང་མ་འདྲེས་པ་བསྟན་པའི་ཐབས་ཡོད་མ་རེད། ཁོ་བུམ་པ་རེད་ཟེར་བརྗོད་དུས་གོང་ལ་བུམ་པ་མ་ཡིན་པ་ལས་ལྡོག་བྱས་ནས་བརྗོད་ཀྱི་ཡོད་མ་རེད། ཨ་ནི་བུམ་པ་ཡིན་པ་ནན་ཏན་དུ་གོ་བ་བྱེད་ཡག་གི་དེ་གཞན་དང་མ་འདྲེས་པ་ཅིག་བསྟན་པའི་ནུས་པ་ཡོད་མ་རེད། དེ་རིགས་པ་གཉིས་རེད། ཨ་ནི་རིགས་པ་གསུམ་པ་དེ་ལ་ཡང་དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་ན་ཐ་སྙད་ཀྱི་ཚེ་དོན་གོ་བའི་འབྲས་བུ་མེད་པའི་ཕྱིར། ག་རེ་ཟེར་ན། དཀར་ཟལ་ལྟ་བུ་ཅིག་ལ་བ་ལང་ཞེས་བརྡ་སྦྱར་ནས་ཕྱིས་སུ་ནག་སྒུར་ལ་སོགས་པ་མཐོང་ཡོང་བ་དེའི་ཚེ་ན་ཁོ་བ་ལང་ཡིན་པ་དེ་སྔར་གྱི་བརྡ་དེ་ལ་བརྟེན་ནས་གོ་དགོས་ཀྱི་རེད། ཡིན་ན་ཡང་དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པ་རང་མ་ཡིན་པ་ལས་ལོག་པ་ཨ་ནི་གཞན་སེལ་བརྡ་ཡི་ཡུལ་དུ་བྱས་ནས་ཨ་ནི་ཕ་གི་ཐ་སྙད་དེ་རྒྱག་གི་མེད་ན། རེད་པ། བརྡ་རྒྱག་གི་མེད་ན་ཨ་ནི་སྔར་གྱི་བ་ལང་མ་ཡིན་པ་ལས་ལོག་པ་རྒྱུ་མཚན་དེ་མེད་པ་ཡིན་ཙང་ཕྱིས་སུ་ནག་སྒུར་མཐོང་འོང་དུས་གོང་འདི་བ་ལང་འོང་བའི་གོ་བྱེད་ཀྱི་རྒྱུ་མཚན་དེ་ཡོད་མ་རེད་ད་ཁོ་ལ། རྒྱུ་མཚན་དེ་མེད་པ་ཡིན་ཙང་ཕྱིས་སུ་ཐ་སྙད་དུས་སུ་དོན་གོ་བའི་འབྲས་བུ་ཡོད་མ་རེད། འབྲས་བུ་མེད་པའི་ཕྱིར་དེ་གི་གསུམ་བྱེད། ཡང་ན་དེ་ཡང་དེ་འགྲེལ་སྟངས་གཅིག་རེད། ཡང་ན་དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་ཏེ་མི་ལྟོས་ན་ཞེས་རྟགས་གསུམ་སོ་སོ་སྦྱར་རོ། དེ་ཟེར་དུས་ད་གིན་སྒང་ལ་འགྲེལ་དུས་དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་ན་གསལ་བ་མཐའ་ཡས་པ་དང་མི་ཤེས་ལ་བསྟན་པ་དཀའ་བའི་ཕྱིར་ཟེར་སྦྱར་བ་རེད་པ། དེ་ནང་བཞིན་མ་སྦྱར་བ་ཡིན་ན་ཡང་སྦྱར་སྟངས་གཞན་དག་བྱས་ན་དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་ཀྱི་རེད། མི་ལྟོས་ན་ཨ་ནི་གསལ་བ་མཐའ་ཡས་པ་དང་མི་ཤེས་ལ་བསྟན་པ་དཀའ་བའི་ཕྱིར་དང་། དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་ཀྱི་རེད། མི་ལྟོས་ན་གཞན་དང་མ་འདྲེས་པ་བསྟན་མི་ནུས་པའི་ཕྱིར་དང་། མི་ལྟོས་ན་ཐ་སྙད་ཀྱི་ཚེ་དོན་གོ་བའི་འབྲས་བུ་མེད་པའི་ཕྱིར་དང་ཟེར་ནས་ཡང་འདུག་བྱས་ནས་སྦྱར་དགོས་ཀྱི་རེད། རྟགས་གསུམ་སོ་སོར་སྦྱར་རོ། རྟགས་གསུམ་པོ་སོ་སོར་སྦྱར་རོ། རྟགས་གསུམ་དེ་གང་ད་ལྟ་དེ་རེད། རྟགས་སྔ་མ་གྲུབ་པར་ཐལ་ཟེར་དུས། དངོས་པོ་ཀུན་རང་རང་གི་ངོ་བོ་ལ་གཞན་དང་མ་འདྲེས་པར་གནས་པའི་ཕྱིར་ཟེར་རྟགས་དེ་རེད། རྟགས་སྔ་མ་དེ། ཡང་འདི་གསལ་པོ་ཧ་གོ་དགོས་པ་རེད། ད་གོ་སོང་། དངོས་པོ་ཀུན་རང་རང་གི་ངོ་བོ་ལ་གཞན་དང་མ་འདྲེས་པར་གནས་པའི་ཕྱིར་ཟེར་ཡག་གི་རྟགས་སྔ་མ་དེ་གྲུབ་པར་ཐལ། གྲུབ་པར་ཐལ། བ་ལང་ཁྲ་བོའི་ངོ་བོ་གང་ཡིན་པ་དེ་བ་ལང་སེར་སྐྱ་ལ་ཡོད་པ་མ་ཡིན། སེར་སྐྱའི་ངོ་བོ་དེ་ཁྲ་བོ་ལ་མེད་པའི་ཕྱིར། རེད་པ། དངོས་པོ་ཀུན་རང་རང་གི་ངོ་བོ་ལ་གཞན་དང་མ་འདྲེས་པར་གནས་ཏེ་ཡོད་རེད། གཞན་དང་མ་འདྲེས་པ་ག་འདྲ་ཞིག་གནས་ཀྱི་རེད་ཟེར་ལབ་ན། བ་ལང་ཁྲ་བོའི་ངོ་བོ་དེ་གཞན་ནག་སྒུར་དང་མ་འདྲེས་པ་ཁོ་རང་ལ་གནས་ཏེ་ཡོད་རེད། ནག་སྒུར་གྱི་ངོ་བོ་དེ་ཁྲ་བོའི་ངོ་བོ་དང་མ་འདྲེས་པ་ཁོ་རང་གི་ངོ་བོ་ལ་གནས་ཏེ་ཡོད་རེད། ཁྲ་བོ་ཡིན་ནི་ངོ་བོ་དེ་ནི་སེར་སྐྱ་ལ་ཡོད་མི་ཟེར་དེ་རེད། སེར་སྐྱའི་ངོ་བོ་དེ་ཁྲ་བོ་ལ་ཡོད་མ་རེད། ཁྲ་བོའི་ངོ་བོ་དེ་སེར་སྐྱ་ལ་ཡོད་མ་རེད། ཁྲ་བོ་ལ་མེད་པའི་ཕྱིར། འོ་ན་དེ་གཉིས་ལ་སྤྱི་སྒྲ་གཅིག་མི་འཇུག་པར་འགྱུར་རོ་ཞེ་ན། ད་བ་ལང་ཁྲ་བོ་དེ་ངོ་བོ་སེར་སྐྱ་ལ་མེད། སེར་སྐྱའི་ངོ་བོ་བ་ལང་ཁྲ་བོ་ལ་མེད་ན། འོ་ན་དེ་གཉིས་ལ་བ་ལང་ཞེས་པའི་སྤྱིའི་སྒྲ་གཅིག་ཁོ་རང་གཉིས་ལ་འཇུག་གི་འདུག་བ། ཁོ་རང་གཉིས་ངོ་བོ་ཕན་ཚུན་ནང་ཕན་ཚུན་མེད་ན་ཁོ་རང་གཉིས་ལ་བ་ལང་ཞེས་པའི་སྒྲ་དེ་སྤྱིའི་ཆ་ནས་སྤྱི་སྒྲ་དེ་འཇུག་གི་མ་རེད་པས་ཟེར་ལབ་ན། ཨ་ནི་དེ་གཉིས་ལ་བ་ལང་ཞེས་པའི་སྤྱི་སྒྲ་འཇུག་པར་ཐལ། བཞོ་བཀལ་སོགས་དེ་ཡི་འབྲས་བུ་ཅན་མིན་པ་ལས་ཟེར་དུས་བཞོ་བཀལ་ལ་སོགས་པ་དོན་བྱེད་པ་མ་ཡིན་པ་ལས་ལྡོག་ཅིང་། བཞོ་བཀལ་ལ་སོགས་པའི་དོན་བྱེད་པ་དེ་བ་ལང་དེ་གཉིས་ཀ་ལའང་ཐུན་མོང་དུ་ཡོད་པ་དེ་ཡིན་པའི་ཕྱིར། བྱས་ཙང་། བ་ལང་ཞེས་པའི་སྒྲ་འཇུག་པའི་རྒྱུ་མཚན་དེ་བཞོ་བཀལ་ལ་སོགས་པ་དོན་བྱེད་པ་མ་ཡིན་པ་ལས་ལོག་པའི་བཞོ་བཀལ་ལ་སོགས་པའི་དོན་བྱེད་པ་དེ་བ་ལང་ཞེས་པའི་སྒྲ་འཇུག་པའི་རྒྱུ་མཚན་དེ་རེད་དང་། བཞོ་བཀལ་དོན་དུ་གཉེར་བ་དེ་རྒྱུ་མཚན་དུ་བྱས་ནས་སྦྱར་ཡོང་དུས་གོང་ལ་དེ་ལ། དེ་ལས་བཞོ་བཀལ་ཅན་ལ་སོགས་པའི་དོན་བྱེད་པ་དེ་སྐལ་བཟང་དང་ནག་པོ་གཉིས་ཀ་ལ་ཐུན་མོང་དུ་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་གྱི་ཐོག་ནས་སྦྱར་བ་ཡིན་མ་གཏོགས། སྤྱི་སྒྲ་གཅིག་འཇུག་པ་ལ་སྤྱི་དོན་གཞན་ཁས་ལེན་དགོས་ཀྱི་མ་རེད། དེས་ན་སྤྱི་སྒྲ་འཇུག་པ་ལ་སྤྱི་དོན་གཞན་དགོས་པ་མ་ཡིན་པར་ཐལ། དོན་གསལ་བ་རྣམས་ལ་ཐ་དད་པའི་སྤྱི་གཞན་མེད་པར་ཡང་སྤྱི་སྒྲ་འཇུག་གི། སྒྲ་ཐ་དད་ཁོ་ན་འཇུག་པ་མི་རིགས་པའི་ཕྱིར་གསུངས། དཔེར་ན་བ་ལང་ཞེས་པ་ལྟ་བུའི་སྤྱི་སྒྲ་དེ་ནི། གསལ་བ་རྣམས་ལ་སྤྱི་དོན་གཞན་མེད་པར་ཡང་། ཁོ་བ་ལང་ཞེས་པའི་སྒྲ་དེ་སྐལ་བཟང་དང་ནག་པོ་གཉིས་ཀ་ལ་འཇུག་གི་ཡོད་རེད་མ་གཏོགས། སྐལ་བཟང་དང་ནག་པོ་གཉིས་ལ་ཡིན་གཅིག་མིན་གཅིག་སྒྲ་ཐ་དད་ཁོ་ན་སྦྱར་དགོས་ཡ་རྒྱུ་མཚན་ཡོད་མ་རེད། ཡང་ན་གསལ་བ་རྣམས་ལ་ཐ་དད་མེད་པའི་གཞན་སེལ་དེ་སྤྱི་སྒྲ་ཐ་མི་དད་ཀྱི་རྒྱུར་འགྱུར་རིགས་པའི་ཕྱིར་ཞེས་སོ། ད་གསལ་བ་རྣམས་ལ་ཐ་དད་མེད་པའི་གཞན་སེལ། ཨ་ནི་བ་ལང་མ་ཡིན་པ་ལས་ལོག་པའམ་བཞོ་བཀལ་གྱི་དོན་བྱེད་པ་མ་ཡིན་པ་ལས་ལོག་པ་ལྟ་བུ་དེ་གཞན་སེལ་དེ། ཨ་ནི་བ་ལང་ཞེས་པ་ལྟ་བུའི་སྤྱི་སྒྲ་ཨ་ནི་ཐ་མི་དད་པ་ལྟ་བུ་གཅིག་འཇུག་པའི་རྒྱུར་འགྲོ་གི་རེད་ཞེས་སོ། བཞོ་བཀལ་དོན་གཉེར་ཆོས་ཅན། བཞོ་བཀལ་དེ་ཡི་འབྲས་བུ་མེད་པ་ལས་ཐ་དད་པའི་གཞན་སེལ་འདོད་དགོས་པ་ཉིད་དེ། རེད་པ། བཞོ་བཀལ་དོན་དུ་གཉེར་བ་དེ་བཞོ་བཀལ་དེའི་འབྲས་བུ་མེད་པ་ལས་ཐ་དད་པའི་ཨ་ནི་གཞན་སེལ། ག་རེ་ཟེར་ན། འབྲས་བུ་མེད་པ་དེ་བཞོ་བཀལ་དོན་དུ་གཉེར་བའམ་བཞོ་བཀལ་དོན་བྱེད་པ་མ་ཡིན་པ་ལས་ལོག་པའམ། བཞོ་བཀལ་གྱི་དོན་བྱེད་པ་དེ། དོན་བྱེད་པ་མ་ཡིན་པ་ལས་ལོག་པའི་ཨ་ནི་གཞན་སེལ་དེ་འདོད་དགོས་པ་ཉིད་དེ། བཞོ་བཀལ་དེ་ཡི་འབྲས་བུ་འདོད་པ་དེའི་ཕྱིར། ཡང་ན། འབྲས་བུ་མཚུངས་པ་དེ་ཉིད་སྤྱི་གཞན་དུ་འདོད་དོ་ཞེ་ན་གསུངས། ད་འདི་གསུངས་དུས་གོང་ལ་ཡང་ཁ་ཅིག་གི་འདོད་པ་དེ་ལ་འབྲས་བུ་མཚུངས་པ་གཅིག་ཨ་ནི་སྤྱི་གཞན་རེད་ཟེར་ལབ་ཡོང་དུས། ད་ལྟ་ག་རེ་ཟེར་དགོས་རེད། ཕ་གི་བཞོ་བཀལ་དོན་དུ་གཉེར་བའི་འབྲས་བུ་མཚུངས་པ་ཨ་ནི་སྐལ་བཟང་དང་ནག་པོ་གཉིས་ཀ་ལ་ཡོད་པ་དེ་སྤྱི་དོན་གཞན་ཡིན་ཟེར་ནས་ག་ཞིག་ཟེར་ན། དེ་ནི་འབྲས་བུ་མེད་པ་ལས་ཐ་དད་པའི་གཞན་སེལ་ཡིན་ནོ་ཞེས་སྦྱར་རོ། དེ་སྤྱི་དོན་གཞན་མ་རེད། དེ་འབྲས་བུ་མེད་པ་ལས་ཐ་དད་པའི་གཞན་སེལ་རེད་དང་། དེ་བྱས། དེ་ཡན་ཆད་ཀྱིས་སྤྱི་ལ་གཞན་ལ་སྤྱི་གཞི་མཐུན་མི་འཐད་པ་དང་ཕྱི་རོལ་པའི་ལུགས་ལ། ནི་རང་ལ་སྤྱི་གཞི་མཐུན་གྱི་རྣམ་གཞག་འཐད་ཅིང་། སྤྱི་སྒྲ་དང་སྤྱི་བློ་འཐད་པར་བསྟན་ཏེ་རང་ལུགས་ལ། དེ་དག་བསྟན་པའི་དགོས་པ་ནི་གྲུབ་མཐའ་བཟང་ངན་འཇིག་རྟེན་དང་བསྟན་བཅོས་ལ་གྲགས་པའི་ཐ་སྙད་ཕྱིན་ཅི་མ་ལོག་པ་འཐད་མི་འཐད་ཀྱི་རྗེས་སུ་བྱེད་ལ། ཐ་སྙད་ཐམས་ཅད་ཀྱང་ལུགས་འདི་ལ་འཐད་པར་སྒྲུབ་པའི་ཆེད་ཡིན་ནོ། འོ་ད་དེ་ད་ལྟ་འདི་གང་དུ་གསུང་ཡ་དེ་ཚོ། སྤྱི་སྒྲ་འཐད་ཀྱི་རེད། སྤྱི་བློ་འཐད་ཀྱི་རེད་ཟེར་བསྡད་ཡ་དེ། གྲུབ་མཐའ་བཟང་པོ་དང་ངན་ཟེར་ཡ་དེ། འཇིག་རྟེན་དང་བསྟན་བཅོས་ལ་གྲགས་པའི་ཐ་སྙད་དེ་ཚོ་པ། དོན་ལ་གནས་པ་དང་ཕྱིན་ཅི་མ་ལོག་པ་ཆགས་མ་ཆགས་ཀྱི་སྒོ་ནས་བཞག་དགོས་ཀྱི་རེད། དེ་ཡིན་ཙང་ཨ་ནི་ཐ་སྙད་ཐམས་ཅད་ཀྱང་ཨ་ནི་ལུགས་འདི་ལ་ཡང་ཐ་སྙད་དོན་མཐུན། ཨ་ནི་སྤྱི་དང་གཞི་མཐུན་ལ་སོགས་པའི་ཐ་སྙད་དོན་དང་མཐུན་པ་ཐམས་ཅད་ལུགས་འདི་ལ་འཐད་ཀྱི་རེད། སྤྱི་དོན་གཞན་ཁས་ལེན་མཁན་གྱི་བྱེ་བྲག་པ་ལ་སོགས་པའི་ལུགས་ལ་འཐད་ཀྱི་མ་རེད་ཟེར་ནས་ཨ་ནི་ལུགས་འདི་ལ་དེ་དག་འཐད་པར་སྒྲུབ་པའི་ཆེད་ཡིན་ནོ། སྤྱི་སྒྲ་འཐད་པའི་དཔེ་ནི་དཔེར་ན་ཞེས་སོ། ད་རྩ་བ་བྱས། དཔེ་ག་རེ་ཡོད་རེད་ཟེར་ལབ་ན། མིག་ལ་སོགས་པ་རྐྱེན་གསུམ་པོ་ཆོས་ཅན། ཨ་ནི་མིག་ལ་སོགས་པ་མིག་བདག་རྐྱེན་བྱས། ཨ་ནི་ཡུལ་གཟུགས་ལ་སོགས་པ་དམིགས་རྐྱེན་བྱས། ཨ་ནི་དེ་མ་ཐག་རྐྱེན་ཤེས་པ་ཟེར་ཡོད་རེད་པ། དེ་འདྲའི་གི་རྐྱེན་གསུམ་པོ་ཆོས་ཅན། སྤྱི་དོན་གཞན་མེད་ཀྱང་ཁྱད་པར་མེད་པའི་འབྲས་བུ། ཨ་ནི་དཔེར་ན་མིག་ཤེས་ལྟ་བུ་གཅིག་སྐྱེད་པའི་ནུས་པའི་སྒོ་ནས། སྤྱི་སྒྲ་གཅིག་གིས་སྟོན་པ་དག་ནི་སྲིད་པར་འགྱུར་ཏེ། ཁྱད་པར་མེད་པའི་འབྲས་བུ་དེ་སྐྱེད་པའི་ནུས་པའི་སྒོ་ནས། དཔེར་ན་སྤྱི་སྒྲ། ཨ་ནི་མིག་གི་རྣམ་པར་ཤེས་པ་ལྟ་བུའམ། ཡང་ན། མིག་ཤེས་ཀྱི་རྐྱེན་ཞེས་པ་ལྟ་བུའི་སྤྱི་སྒྲ་གཅིག་གི་སྒོ་ནས་སྟོན་པ་དག་ནི་སྲིད་པར་འགྱུར་ཏེ། གང་གི་ཕྱིར་ན་གཟུགས་འཛིན་མིག་ཤེས་གཅིག་གི་འབྲས་བུ་ཅན་དེ་རྒྱུའོ་ཞེས་སྟོན་པ་མཐོང་བའི་ཕྱིར། རེད་པ། དཔེར་ན། རྐྱེན་གསུམ་ཀ་དེ་ལ། མིང་གཅིག་བཏགས་ཡོང་དུས་གོང་ལ་མིག་ཤེས་ཀྱི་རྐྱེན་ཟེར། དེ་ལ་ག་ཚད་ཡོད་རེད། གསུམ་ཡོད་རེད། འོ་ན་གཟུགས་འཛིན་མིག་ཤེས་སྐྱེད་བྱེད་ཀྱི་རྒྱུ་ཟེར། དེ་ལ་ག་ཚད་ཡོད་རེད། གསུམ་ཡོད་རེད་ཟེར་ལབ་བྱས། ཨ་ནི་མིག་ཤེས་ཀྱི་རྣམ་མིག་གི་རྣམ་ཤེས་གཅིག་གི་རྒྱུ་ཞེས་པའི་ཚིག་གཅིག་གིས་ཀྱང་ཨ་ནི་རྐྱེན་གསུམ་ཀ་ཨ་ནི་ཕ་གི་ཁྱད་པར་མེད་པར་འབྲས་བུ་གཅིག་སྐྱེད་པའི་ནུས་པ་ཅན་དུ་སྟོན་ཐུབ་ཀྱི་འདུག་བ། ཡིན་གཅིག་མིན་གཅིག་འབྲས་བུ། ག་ཟེར་བར་རྐྱེན་གསུམ་གྱིས་འབྲས་བུ་གཅིག་སྐྱེད་པ་ལ་སྤྱི་དོན་གཞན་མ་འདྲ་བ་གསུམ་དགོས་ཡ་འདྲ་བོ་དེ་འདྲ་མི་འདུག་ཨ་ནི་རྐྱེན་གསུམ་དེའི་ངོ་བོ་རང་གི་སྤྱི་ལས་རྫས་ཐ་དད་དུ་མེད་དུ་ཟིན་ནའང་། རྐྱེན་གསུམ་པོ་དེ་ཁོ་རང་གི་སྤྱི་ལས་ཟེར་དུས་ཁོ་རང་ཚོ་དེ་དག་གི་རྐྱེན་རེད་ཟེར་ཡ་གི་རྐྱེན་ མིག་ཤེས་ཀྱི་རྐྱེན་ཟེར་དུས་གོང་ལ་ཁོ་རང་གསུམ་པོ་མིག་ཤེས་ཀྱི་རྐྱེན་ཡིན་པ་དེ་ལས་རྫས་ཐ་དད་དུ་མེད་དུ་ཟེར་ནའང་། བརྡ་ལས་བྱུང་བའི་སྤྱི་སྒྲ་གཅིག་གིས་བསྙད་པ་ཞེས་པ་ལ་དགོས་པ་ཡོད་དེ། སྤྱི་སྒྲ་མིག་ཤེས་ཀྱི་རྒྱུ་ཞེས་པ་ལྟ་བུ་གཅིག་གི་སྒོ་ནས་བརྗོད་པར་བྱེད་པ་ལ་དགོས་པ་ག་རེ་ཡོད་ཟེར་ན། མིག་གི་རྣམ་ཤེས་འགའ་ཞིག་གི་རྒྱུ་ཚོགས་ཀུན་དུས་ཅིག་ཅར་དུ་མིང་གཅིག་གིས་རྟོགས་པའི་ཆེད་ཡིན་པའི་ཕྱིར། མིག་གི་རྣམ་ཤེས་ཀྱི་རྒྱུ་དེ་རྒྱུ་ཚོགས་ཐམས་ཅད་མིང་གཅིག་སྒོ་ནས་གོ་བ་བྱེད་དུས་གོང་ལ་མིག་གི་རྣམ་ཤེས་ཀྱི་རྒྱུ་ཟེར་ལབ་ན་དེའི་གོ་བ་བྱ་བའི་ཆེད་དུ་རེད། ཡིན་གཅིག་མིན་གཅིག་མིག་གི་རྣམ་ཤེས་ཀྱི་རྒྱུ་ཚོགས་བརྗོད་པ་ལ་ཨ་ནི་རེ་རེ་ནས་དཔེར་ན་ཅིག་གླ་བའི་རྩྭ་ཟ་བ་ནང་བཞིན་རེ་རེ་བཞིན་དུ་སྒྲ་ཡིས་བརྗོད་མི་དགོས་པ། ཨ་ནི་ཚིག་གཅིག་གི་སྒོ་ནས་རྒྱུ་ཚོགས་གང་ག་བརྗོད་ཐུབ་པའི་གོ་བརྗོད་པ་གོ་བ་བྱ་བའི་ཆེད་དུ་འདུག་སེ་བྱས་ནས་མིང་གཅིག་གིས་རྟོགས་པའི་ཆེད་ཡིན་པའི་ཕྱིར་གསུངས་རྒྱུ་བྱས། འོ་ད་དེ་གི་ས་བཅད་དེ་ལ་ས་བཅད་དང་པོ་གཞི་མཐུན་མི་སྲིད་པ་དང་དེ་འགྲོ་ཚར་རེད།